བཀྲ་ཤིས་བདེ་ལེགས། ངའི་མིང་ཐུབ་བསྟན་བླ་མ་ཟེར་གྱི་ཡོད། ང་ཨ་ནི་མོན་གྷོ་གསུང་མགོན་བྱང་ཆུབ་ཆོས་གླིང་ནས་ཡིན། ཨ་ནི་དེ་རིང་ངས་ཐོག་མར་རྣམ་པ་ཚོ་ལ་ཨ་ནི་ག་རེ་གི་ཐོག་ལ་ཨ་ནི་མ་ག་རེ་འགྲེལ་བཤད་ཞུ་ཡ་ཡིན་ལབ་ན། ད་ལྟ་ང་ཚོ་ག་རེ་ཟེར་Bird in Cage ལབ་ཡོད་དོ། རླུང་འཕྲིན་ནང་གི་བྱིའུ་ལབ་ཡ་དེ་གི་སྐོར་ལ་ཨ་ནི་ཞུ་གི་ཡིན། དང་པོ་དེ་རླུང་འཕྲིན་ནང་གི་བྱིའུ་ཡི་ཨ་ནི་ག་རེ་དེ་གི་ག་རེ་ཟེར་དེ་འགྲེལ་བཤད་ཞུ་བ་ལ་ག་རེ་ག་རེ་དགོས་རེད་ལབ་ཡོད་ཆེ། ཨ་ནི་དང་པོ་དེ་པེན་གཅིག་དགོས་རེད། ཨ་ནི་དེ་ལ་ཇེམ་སི་གཅིག་དགོས། ཨ་ནི་དེ་ལ་ད་ཤོག་བུ་ཨ་ནི་ད་ག་རེ་ལབ་དགོས་རེད། ད་དེ་ཤོག་བུ་དེ་ནས་གསུམ་འདྲ་ཞིག་དགོས་རེད། ད་བྱུང་ན་ཨ་ནི་ག་རེ་ཟེར་དེ་ཤོག་བུ་ག་རེ་ཟེར་ལྗང་ཁུ་གཅིག་ཨ་ནི་སྔོན་པོ་གཅིག་ཨ་ནི་དམར་པོ་གཅིག་དེ་གསུམ་དགོས་རེད། ཨ་ནི་དེ་ནས་ཅིག་ད་དེ་རེད། ཨ་ནི་དེ་ཨ་ནི་ད་ཡོ་བྱད་དེ་གསུམ་དགོས་རེད། ད་དེ་ཚོ་དགོས་རེད། ཨ་ནི་དེ་ནས་ཅིག་ག་འདྲ་བྱེད་དགོས་ལབ་ན་ཨ་ནི་དང་པོ་ང་ཚོ་གིས་ཨ་ནི་ག་རེ་བྱེད་དགོས་ལབ་ན་ཨ་ནི་ད་བྱིའུ་གཅིག་བཏུབ་ཡ་རེད། ད་དེ་བྱིའུ་ཡིན་པའི་སྐད་ཆ་རེད་ད། ད་ང་ཚོ་དེ་ཚོ་གི་ག་རེ་ད་བྱིའུ་དེ་ཨ་ནི་ད་ཨེ་འདྲ་ལྟ་བ་རེད། ད་སོ་སོ་གི་དང་པོ་དེ་བྱིའུ་དེ་འདི་ག་རེ་ཟེར་དེ། འདི་ག་རེ་ལབ་ན་མ་ཇིན་འདྲ་རེད་བ། འདུ་ཤེས་ད་ར་འདི་ད་རང་ཐིག་འདུག་བ། འོ་འདི་ལ་ཨ་ནི་མིག་གཉིས་ཀ་གི་ཨ་ནི་ག་རེ་ཟེར་སྐར་ཆ་ད་15་ཙམ་ལྟ་ན་འགྲིག་རེད། འདུ་ཤེས་ད་དེ་རེད། སྐར་ཆ་15་རིང་ལ་འདུ་ལྟ་བ་དང་ཨ་ནི་གཞུག་ལ་ད་ག་རང་འདི་ཚུར་ཁྱིན་ལྟ་ཡ་རེད། ད་དུ་ཙམ་མ་ལ་ཨ་ནི་ང་ཚོ་གི་ག་རེ་མཐོང་གི་ལབ་ན་ཨ་ནི་ག་རེ་ཟེར་གཟུགས་བརྙན་ཕྱི་མ་ལ་ཡི་མཐོང་གི་ཡོད་རེད། ད་དེ་ད་ག་རང་དེ་ག་ཡིན་ན་ཨ་ནི་འདི་ག་རེ་ཟེར་ད་ལུང་ཚིག་ནང་ལ་ཨ་ནི་བྱིའུ་རེ་མཐོང་གི་ཡོད་རེད། ཀ་ལར་དེ་ད་ཚོན་མདོག་ག་རེ་མཐོང་གི་ཡོད་ལབ་ན་འདི་ལ་ཨ་ནི་ད་ག་རེ་ད་ང་ག་རེ་ཟེར་འདི་མཐོང་གི་ཡོད་རེད། སའིན་ལ་ཡང་མཐོང་གི་ཡོད་རེད། ད་ཨ་ནི་ལྗང་ཁུ་དང་ཨ་ནི་སྔོན་པོ་ཁྲ་ཁྲ་བཏང་བའི་གི་ཚོན་མདོག་ཅིག་མཐོང་གི་ཡོད་རེད། འདི་ལ་ཨ་འདི་འདྲ་ཞིག་རེད། ད་ག་ནང་བཞིན་གི་ཨ་ནི་འདི་ཡང་ད་ག་རང་རེད། དེ་ཡང་ད་ག་རང་ཚོན་མདོག་འདི་ད་ག་རང་འདུག་སེ་བྱས་ནས་ཨ་ནི་སྐར་ཆ་15་རིང་ལ་འདུག་སེ་བྱས་ནས་ཁ་ཐུག་ཁོ་རང་ག་རེ་ཟེར་དེ་སྐར་ཆ་15་རིང་ལ་འདུག་སེ་ལྟ་བསྡད་དགོས་རེད། ལྟ་བྱས་སྐར་ཆ་15་རྗེས་ལ་ཨ་ནི་ད་ག་རང་དུས་འདི་གཟུགས་བརྙན་འདི་ད་ག་འདི་ལ་ཧིན་ལྟ་དུས་ཙམ་ལ་ཨ་ནི་གཟུགས་བརྙན་ཕྱི་མ་ཞིག་ཤར་གྱི་ཡོད་རེད། གཟུགས་བརྙན་ཕྱི་མ་དེ་ཨ་ནི་ག་རེ་ཤར་གྱི་ཡོད་ལབ་ན། ཨ་ནི་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར། ད་ལྟ་འདི་ག་རེ་ཨ་ནི་ག་རེ་གོ་ད་མ་ཇེན་ཊ་ལབ་མཁན་ཆགས་ཀྱི་ཡོད་རེད། མ་ཇེན་ཊ་ལབ་ཡ་དེ་ད་ག་ལབ་པ་དེ་པིང་འདྲ་ཟིང་ཆ་འདྲ་ཅིག་ཡོད་རེད། ཀ་ལར་འདི་འདི་ཤར་གྱི་ཡོད་རེད། ཨ་ནི་འདི་ཚོ་དེ་ག་འདྲ་ཅིག་ད་ཤར་གྱི་ཡོད་ལབ་ན། སྤྱིར་བཏང་གི་ད་ང་ཚོ་གི་མིག་ནང་ལོགས་ལ་ཨ་ནི་ག་རེ་ད་དབྱུག་དབྱིབས་དང་ཨ་ནི་ག་རེ་ཟེར། ཨ་ནི་ག་རེ་ཟེར་སྙུང་དབྱིབས་ཡང་ཨ་ནི་ག་རེ་ཟེར་དབྱུག་དབྱིབས་ལ་ནི་གཉིས་ཡོད་རེད། ཨ་ནི་སྙུང་དབྱིབས་ནང་ལ་ག་རེ་ག་རེ་ཡོད་ལབ་ན། ཨ་ནི་འདི་ག་རེ་ཟེར་ལྗང་ཁུ་བྱས་ཨ་ནི་སྔོན་པོ་བྱས་དམར་པོ་གསུམ་གྱི་ཨ་ནི་ཚོན་མདོག་འདི་ཁོ་རང་ཚོ་གི་ད་ལས་ཀ་བྱེད་སྟངས་འདི་འདྲ་ཅིག་ཡོད་རེད། ཨ་ནི་ད་ལྟ་འདི་ད་ག་རེ་དམར་པོ་འདི་ལ་ང་ཚོ་གི་འདུག་སེ་ལྟ་དུས་ཙམ་པ་ལ་ང་ཚོ་གི་དམར་པོ་གི་ཨ་ནི་སྙུང་དབྱིབས་དམར་པོ་འདི་གི་ཨ་ནི་ཁོ་རང་གི་ལས་ཀ་བྱེད་སྟངས་འདི་རྦད་ཐང་ཆད་དུས་ཙམ་པ་ལ་ཨ་ནི་ད་ལྟ་སྔོན་པོ་དང་ལྗང་ཁུ་གི་ལས་ཀ་བྱེད་དུས་ཙམ་ཨ་ནི་ག་རེ་མཐོང་གི་སའིན་ལ་ཡི་བསྐྲུན་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་ད་ལྗང་ཁུ་འདི་ལ་ད་ཤུགས་ཆེན་པོ་ཞིག་ད་མིག་རྦད་ལྟ་བསྡད་པ་ཡིན་ན་ཨ་ནི་ང་ཚོའི་མིག་གི་ཨ་ནི་ལྗང་ཁུ་གི་ལས་ཀ་བྱས་ཏེ་རྦད་ཐང་ཆད་ཙང་ཨ་ནི་དེ་འདྲའི་ག་རེ་ཟེར་དེ་ལ་ཨ་ནི་ག་རེ་ཟེར་མ་ཇེན་ཊ་ལབ་ཡ་དེ་མཐོང་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་རེད། ཐུགས་རྗེ་གནང་།